ཨོ་ད་ངས་བཤད་ཀྱི་ན། བཤད་ན་ཆོག་ད་ཁོ་ད་འབྲོག་པ་ཕྱུག་པོ་དེ་ག་དཔོན་པོ་དེ་འགུག་པ་དཔོན་པོ་དེ་ག་ད་འོ་ད་ཁུར་དེ་སོང་། འོ་ད་ཁོ་མོ་ད་བ་གི་མི་རི་ད་བ་གི་ཞིག་གི་བ་གི་འདོན་འདོན་གྲ་སྒྲིག་གོ་འདི་ནི་བ་གི་དུ་མོ་དེ་སོང་གོ། ད་ཀ་བ་གི་ཁྱིམ་ཚང་དེ་ད་ན་ད་ཁྱོད་ཤ་ཟ་རྒྱུ་མར་ཟ་རྒྱུ་ད་ཁྱོད་བ་གི་ཀ་ར་ཟ་རྒྱུ་ཡོད་གི་པས། ཡོད་ན་ལ་དེ་ཁ་ཤོང་གི་མེད་གི་པས། རྟ་ཞོན་ནས་བུ་ཁུར་རི་དྭགས་ཉོ་གི་ནས་སོང་གོ། དོ་རི་དྭགས་སོག་གི་ནས། རི་དྭགས་སོག་གི་སོང་ད། ད་དེ་ཨ་ཕ་གི་ད་ཁྱོད་རི་དྭགས་དུ་མོ་དེ་མ་སོ། ད་ཁི་ད་ཟ་རྒྱུ་འཐུང་རྒྱུ་ཁྱོད་ཡོད། ཁྱོད་ད་ཁུ་རུ་རུ་པས། ད་དཔོན་གོ་བྱུང་བ་ཁྱོད་དྲི་མ་དེ་ཤི། ད་ཁྱོད་རི་དྭགས་དུ་མོ་དེ་ཁྱོད་མ་སོ། ད་ཁ་མ་ལངས་རི་དྭགས་སོང་སོང་། རི་དྭགས་སོང་ཁི་གི་སྤྱང་ཟིག་བུ་སྤྱང་ཁོ་ན་རྩིས་ཅན་ཟེར་སོ། ད་རྩིས་ཅན་གོ་གི་ད་ཨ་མ་ད་རྨས་བཏང་ཟིག་པས། རྨས་ལས་ཁ་རྩོ་ཐོན་དེ་ན་ད་འགྱོ་མི་ཐུབ་གི་པ། སྐག་ནས་རྩེ་སོག་དེ་བ་གི་ཤི་གི་རྩ་ཡ་ཟིག་འོན་ཏེ་དེ་ཤང་ཤང་ལོང་གོ་ན་ཤང་ཤི་ཡ་ནོ་བ་གི་ཁོ་ནས་རྩིས་ཅིག་ཏུ་བ་གི་ཤག་ནོ་གི་ཐང་ཡ་རེ་སོང་། ཐང་ཡ་ནོ་གི་དེ་ཨ་མ་གི་ཨ་མ་ཀ་དེ་གོ་མ་ཡི་ལ་རྩིས་ཅིག་དེ་ཡ་དག་གི་དེ་བཏང་སོང་། དེ་བཏང་ད་ཁི་གི་ཡ་ད་ཅིག་ཤི་ར་སེབ་བཏང་། ཡ་ད་ཧ་མ་ཁ་ད་ལེན་དགོ་གི། འདི་དུད་འགྲོ་སོག་རི་ད་ལ་ཁོས་བུ་བཞག་བཞག་གི། ཁྲོ་ཁོ་ཅི་གི་རྗེས་འདི་གི་བཞག་གི། འདི་ནག་པོ་ཆེན་མོ་མེད་གི། འདི་བ་གི་གོ་མ་ཡི་ལ་དུ་བ་གི་ཁི་གི་བཞི་ཁྲིག་དེ་རྩིས་ཁྲིག་དེ་ཨ་ད་གི་རེ་དུ་མོ་ཟིག་བ་གི་ཧྲ་ཤིན་ཆེ་གི། ད་ཨ་ཕ་ཁ་ད་ལེན་དགོ་གི། དེ་ད་ཤི་འཁོར་ཡོང་ཨ་ཕ་ད་ཁོ་སྐད་ཤི། ད་ཁྱོད་ཁ་ལ་ང་ད་ཁོ་རི་དྭགས་དུ་མོ་དེ་མི་སོ་ཟེར། ད་མི་སོ་ན་ཧྲ་གི་རེད་དེ་རེད། ད་ཁོ་ཁ་ན་ཆོས་དེ་སྒྲུབ་རྒྱུ་དེ། ད་ཁྱོད་ཆོས་ལ་སྒྲུབ་དགོས་ནི་མ་རེད། ད་ཁྱོད་དཔོན་གོ་བྱུང་བ་ཁ་ཤི་ལ་ད་ཆོག་ནི་རེད། ཨ་དེ་དེ་རེད་དེ་རེད། ད་ཁོ་ཡིན་ན་མིན་ན་ཁ་ཆོས་དེ་སྒྲུབ་གི་འཇུག་གི་ཟེར། དེ་དེ་ད་ཁ་ས་ཆ་དེ་ན་ད་གན་དེ་ཡོད་ཟེར། ཚངས་པ་ལྟ་ཡ་དེ་ཡོད་ཟེར། ཚངས་པ་དེ་འུ་ཚོ་དེ་སོང་ང་། ད་ཚངས་པ་འུ་ཚོ་དེ་སོང་ད་ད་གན་དེ་ད་ཁོས་ཆོས་ཟིག་སློབ་གོ་གི་རེད། ཆོས་ཟིག་སློབ་གོ་ན་ཚངས་པ་དེ་མ་རུ་གོ་བ་ར། དེ་ང་ཆོས་ད་གི་བླ་མ་ཟིག་ཞིག་གི་དེ། ད་བླ་མ་དེ་དེ་དོ་དེ་སྐུ་མདུན་ན་སོང་དེ་ད་བླ་མ་ཁོས་ཆོས་ཟིག་སྒྲུབ་གོ་རེད་དེ། ད་ད་ཁྱོད་སོང་ང་ཁོས་ལྟ་དེ་དོ། ལྟ་དེ་དོ་ད་ཁོ་ཁྱོད་འབོ། ད་དེ་ད་ད་ཁོ་ཨ་རེད་དེ་ཡ། ཁོ་ཆོས་སྒྲུབ་གོང་ནས་ཁོ་ལྟ་དེ་ཡ། ད་བླ་མ་ཁ་མ་ལོག་ན་བླ་མ་ཡིན་མ་རེད། ད་ད་ལྟ་དེ་དེ་ལ་སྒོར་མོ་500་ཕེབས་ཚུགས་གི། སྒོར་མོ་500་བོ་དེ་དེ་གི་ལས་སྒོར་མོ་1000་དེ་ལ་500་བཏང་ཚུགས། ད་ཁོ་གི་མཚན་དེ་ད་བཀྲ་ཤིས་གླིང་ཟེར་ནས་དགོན་པ་དེ་ཡོད་ཚུགས། དགོན་པ་དེ་ཇོ་མོ་ར་ལུང་གི་ནང་བཏང་ཚུགས། ཇོ་མོ་ར་ལུང་གི་ནང་བཏང་ན་ད་དེ་གན་ནི་ད་དེ་འདི་ཐིག་ནི་དེ་མེད་གི་པས་ད། ད་དེའི་ས་ཆ་དེ་ད་འོང་བླ་མ་དེ་ར་ཤི་ལེ། ད་ཁྱོད་སློབ་མ་ནང་ན་བ་གི་བཀྲ་ཤིས་གླིང་གི་དགོན་པ་བ་གི་ཇོ་མོ་ར་ལུང་ནང་ད་དེ་འདི་ནི་དེ་ད་ཅིག་དགོས་གི་དེ་ལེ་དེ་ཤི་གོང་། དེ་ཤོང་ད་བླ་མ་དེ་ཁོ་གི་ལ། ད་ཚང་མ་སློབ་མ་ཚང་མ་མཉམ་དེ་བ་གི་ད་འདང་རྒྱག་བ་གི་གང་གི་འདི་ཐུག་གི། ད་དེ་ག་མོ་དེ་ཡི་དེ་ན་འདི་ཐུག་ནི་དེ་མེད་ཚུགས། ད་ད་གི་རི་དྭགས་དེ་ཡི་ད་འདི་ཐུག་གི་ཚུགས། དེ་འདྲ་རི་དྭགས་དེ་བས་དང་དེ་བས་ལས་ད་ཁྱོད་བླ་མ་འབོད་གོ་གི་རེད། ད་གཅིག་འབོད་གི་ཐང་ཐང་འབོད་གི་ཐང་ད་ཡ་ད་ཁོ་ཁྱེད་དེ་སྟོབས་ཀྱི་རེད་ཟེར། ད་ཁ་བས་དང་ད་ད་བླ་མ་སྐུ་མདུན་ན་སོང་ད་ཡ། ད་ཁྱོད་བཀྲ་ཤིས་གླིང་གི་དགོན་པ་ཇོ་མོ་ར་ལུང་ནང་དང་ཁྱོད་དེ་འདུག་གི་ཡོད། ཁོས་ཆི་ག་འདུག་ཅི། ཁོས་ན་ངན་ཁྱེད་ན་བ་ད་རི་དྭགས་ཏག་ཏག་ས་ལས་ཁོས་ཆོས་དུ་མ་འགྲོ་ཚུགས་པ། ད་འོང་ཁོས་བ་གི་ཆོས་དུ་འགྲོ་གོ་དེ་ལས་ཁྱི་གི་སྐུ་མདུན་ན་འོང་ན་ཡང་ཁོ་ལྟ་དེ་འཇོག་གོ་པ། ཁོས་ཁྱོད་རྟ་1000་དེ་ལ་500་བཞག་སོང་། ད་ཁོ་དེ་འདི་ཀུན་འཇོག་མི་ཐུབ། ད་ཁོ་ཡོད་འཇོག་ཅེས། ཨ་ཟེར་དེ་ད་ཁོ་དེ་འདི་ཅི་ཁོ་གི་བ་གི་ཁོ་ལན་གྱི་ན་བ་གི་ད་ནི་བ་གི་མཚོན་ཆ་དེ་ཁོ་བ་གི་མེད་གི་བས། ཨ་ཟེར་དེ་ད་ཨ་དེ་མི་དགོས། ད་ཁྱོད་མཚོན་ཆ་ཁྱོད་ད་གི་རལ་གྲི་དེ་གི་ཆོག་གི་སོང་། ད་འདོན་རྒྱུ་ད་ཁྱོད་བ་གི་གན་དེ་སྔགས་དེ་ཚིག་བཞི་དེ་རྩབ་ཅི་སོག་གི། ད་ཁྱེད་དེ་འདོན་གི་འདོན་གི་སོང་ན་ད་ཆོག་ད་བཀྲ་ཤིས་གླིང་གི་དགོན་པ་གི་དེ་འཇམ་དབྱངས་རབ་གླིང་དེ་དོག་དེ་བ་གི་འདི་ཐིག་འཛིན་མ་གི་ཆོ་མི་འདའ་བ་གི་འདི་ཐིག་འཛིན་མ་གི་ད་ཁྱེད་དེ་འདི་བ་ཐོང་ན་ཁྱེད་དགོ་འགྲོ་ནོ་ད་ཉང་དེ་བ་གི་ཤི་ཡིན་ཆོག་ཧ་ཡོང་ཆེ་ཐིག་འཛིན་དེ་འདི་ཁ་དེ་སོང་ཟིན་པ། དེ་སོང་བས། ད་བཀྲ་ཤིས་གླིང་གི་དགོན་པ་སོང་ནོ་ད། ད་ཚང་མ་བ་གི་འཇམ་དབྱངས་རབ་གླིང་གི་མེ་སྤར་དང་དང་མེ་བརྩིགས་པ། ད་འདུ་ཁང་གི་ནང་ནས་ད་ཁུ་གི་སྒོ་ཐེལ་ན་བ་གི་སྒོ་ཆེན་ན་གཞུག་ཙིག་གི་སྟེ་རྒྱ་དང་། ད་ལྷས་ནས་ཙོག་གི་ཚིག་གཞི་དེ་དང་དང་ནས་བདག་ནོ། ད་ནམ་གང་ཟེར་ད་ཅིག་གི་སྒོ་ལྟ་དང་སོགས། སྒོ་ལྟ་དང་ད་སྒོ་ཙག་ས་ཙག་བ་གི་སྒོ་ཆེན་ནང་ཧང་དང་། ད་དགེ་སློང་ཟིག་བ་གི་ཞིག་གི་ཧོང་བ་ཟིག་ན་བ་གི་ཇ་སྐུ་ཟིག་ན་མ་ཟིག་ནི་ཅི་མོ་ཟིག་ད་བ་གི་ད་ནང་ཡར་ལོང་སོང་། ཡར་འོང་ནོ་ལ་ད་ཁུ་གི་ད་ག་ར་ཁྲི་དེ་གི་སྒོ་རྒྱ་དང་ནོ་ད་ལོག་སོང་སོང་། ལོག་སོང་ད་ཅིག་ཨ་མ་ཀ་ནང་ཆག་ནག་དེ་བཞི་རེད་ད་དང་སོང་། ད་དེ་རེད་དེ་ནས། ད་དྲི་མ་དེ་ཡང་ཁ་བཙོག་ཡོད་དྲི་མ་དེ་ནོ། རྒད་པོ་དེ་དང་དང་སོ་རྒད་པོ་དེ་གི་འཇིགས་སུ་རུང་བ་དང་། ཁྱོད་ཁོའི་དགེ་སློང་ཅི་ལྟ་ཟེར་ལེ། དེ་གན་གི་བདུན་བརྒྱ་དང་ད་ར་ཁྲི་དེ་བདུན་བརྒྱ་དང་ད་ལོག་སོང་སོང་། འོ་དེ་ནས་དྲི་མ་དེ་གི་ད་ནི་ཨ་ཡེ་དེ་ཡང་བ་གི་འཇིགས་སུ་རུང་བ་དེ་དུ་མོ་དེ་འོང་། ཁྱེད་ངའི་དགེ་སློང་ལ་རྒད་པོ་ཉལ་ཁྱེད་ཅི་ལྟ་ཟེར། དེ་ད་ར་ཁྲི་ག་ལྔ་བརྒྱ་ད་ལོག་སོང་། ལོག་སོང་བ་ད་ཁུ་ག་ཡོང་ཟིག་ཐ་ཚོ་ན་ཁོས་དེ་འདི་ཚིག་ཐང་ན་ད་ཁོས་བ་གི་ཉིན་བུ་ལ་བ་གི་ཉེར་དགོང་འཇག་ད་ཉེར་གཅིག་དགོང་ཆུ་ད་དེ་ད་ད་ཁྱོད་ཁོ་ལ་ཕ་མེད་ཟེར་ནོ། ད་ཁོས་འདི་བཏང་ཟེར་ནོ། ད་དེ་བ་གི་ཉེར་གཅིག་ཟོ་རིག་རྒྱུ་མེད་ན་ད་ད་ཁོ་ཆོས་བཏང་ནས་ཟེར་ནོ། ད་ཁུ་གི་ང་ད་བཤད་རྒྱུ་དེ་བཤད། ད་ཁུ་གི་བ་གི་ཉེར་དགོན་བཞི་ལ་བ་གི་ན་དེ་ནས་བ་གི་ཉེར་གཅིག་ཟེར་ནོ་དགོང་བ་ཆུ་གི་ཟེར་ནོ། ད་ས་ཆ་དེ་བ་གི་ཚོགས་འོང་། ད་འདི་དང་ཟེར་ཟེར་ལེ་ཡོང་། ད་ཁ་ཉིན་ཞག་18་ལ་བ་གི་སྟོན་མོ་ཡི་ཚོགས། སྟོན་མོ་ལ་བ་གི་རྒྱུ་ནོར་ད་དུ་མི་དུ་བ་གི་འདོད་པ་བ་གི་ཁ་ཡ་ར་ཕུལ་ཟེར། དེ་ཕུལ་ལེ་ད་ཁུ་གི་དེ་ཆ་རེ་ད་འོང་། ད་ད་གི་ངན་གི་བླ་མ་དེ་སྐུ་མདུན་ན་སོང་། ད་ཁོས་ཡང་འདི་ག་རྒད་པོ་རྒད་མོ་དགེ་སློང་དེ་ལ་གསུམ་བསད་བཏང་སོང་། ད་ངན་ན་ཁོས་རི་དྭགས་བསད་ལེ་དེ་ག་བ་གི་ད་ཁོས་སྡིག་སྤྱོད་དུ་ཁོ་ད་མང་ང་ཡིན་ནི་རེད། ད་ཁོས་ཆི་ཟིག་ཁོ་ནི། ད་ཁོས་བཀྲ་ཤིས་གླིང་གི་འཇོ་མོ་ར་ལང་ཚང་མ་འདི་བཏང་ལ། ད་ཁོ་འདི་མོ་ཟིག་བ་གི་རྒྱུན་དུ་འདི་མོ་ཟིག་བ་གི་འབུལ་དགོས་ཟེར་ནོ། ད་འབུལ་ན་དེ་ཚང་མ་ཁྱོད་ར་ཕུ་བཏང་ནས་ད་ཁོ་ཡོད་འཇུག་ཅིག་དེ། ཡ་ད་ཁྱོད་དེ་ག་མ་འཇུག་སོང་ག་ན་ཨ་ཡང་ལོང་ཟེར་ནི་སྡེ་བ་ཟིག་ཡོད། ཨ་ཡང་ལོང་ཟེར་ནོ་དེ་སོང་ལ་ད་ཨ་ཡང་ལོང་སྟོབས་རྒྱས་ཟེར་ནི་དཔོན་ཟིག་ཡོད། དེ་སོང་ཨ་ཞབས་ཁྲི་ཟིག་བཤད་གཏོང་སོང་ལ་ད་ཁྱོད་ཕ་འབད་དེ། དེ་དེ་ད་ག་ཨ་ཡང་ལོང་ཟེར་དེ་སོང་ཨ་ཡང་ལོང་སྟོབས་རྒྱས་མི་ཤེས་རེད། ཨ་ཀེ་མི་ཤེས་ཟེར་ནི་ཏག་ཏག་དེ་འདི་ཞིག་གི་ད་ཟེར་ར་ཡ། ཧ་རང་ལུང་བ་འདི་ན་ཚངས་པ་ཟིག་མཛེས་བོ་མཛེས་མོ་ཡིན་ཡ་ད་དེ་ཤ་གུ་གུ་པ་ཟེར་ཏེ། ཡ་ད་དེ་ཡིན་རྒྱུ་རེད་དེ། ད་འདི་ཁ་སོང་ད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 ་ལྟོས་ན་ད་མི་གི་པ་སྦ་ནག་དེ་བ་གི་རྒྱལ་ད་དེ་ནང་ན་ད་བ་གི་སྒོ་ལ་མི་ལ་དེ་གི་བ་གི་ནང་ན་ད་ད་ནོ་ད་ཁ་འདབ་ནས་ཧ་ར་བ་ལས་ད་ཁ་དེའི་ནང་ནས་འཛུལ་ལས་ད་ནང་སོང་ནང་སོང་ནོ་ལ། ཚངས་པ་གི་དེ་ཟིན། ཚེ་ཐུང་ཁྱོད་གང་གང་ནས་ཁྱོད་ཆ་འོང་ནས་དེ་ཟིན། དེ་དེ་ད་ཁ་གཅིག་བལྟས་ནོ་ད་བ་གི་མཛེས་སེ་ནོ་བ་གི་ལ་ཁ་ན་གནས་གི་གནས་གི་བ་གི་ཞིག་གི་ལ་ཁ་ཚོ་ནི་ཆག་ནག་ཚོ་ཡོད་དགོ་ནི་བ་གི་ཅི་མོ་མེ་བོ་ཟི་ད་ཟིན། ད་ཁོས་དེ་གི་ངས་ན་ད་ཁོ་དཔོན་པོ་དེ་གི་བུ་ཡིན་ད། ད་རི་དྭགས་དུ་མོ་དེ་བསད་ལེ། ད་ཁོས་ཨ་ཕ་ཁ་མ་བླངས་ཟེར། ད་ནི་ཁོས་སྤྱང་དགའ་བ་གི་བུ་ཞིག་གི་སྤྱང་གི་ཨ་མེ་ལེ། ད་ནི་ཁོས་ཅི་ཞིང་ཅིག་ཞིག་གི་ལུང་ཐང་ནང་ནས་རྩི་ཕྲུག་དེ་ཡར་ད། རྩི་ཕྲུག་ཐང་ཡར་རེ། ད་ཁོ་ཨ་མ་ཀ་གོ་མ་ཡི་ལ་རྩི་ཕྲུག་བདག་དང་ཐ། ད་ཁོས་ལ་ཨ་ཕ་གི་ཁ་ལེན་དགོས་ཀྱི་རེད། དུད་འགྲོ་འདི་མོ་ཟིག་གི་ལ་བ་གི་ཁྱོད་བཞི་ཕྲུག་འདི་མོ་ཟིག་ད་འདང་ཆེ་ལེ་བ་གི་འདི་མོ་ཟིག་འདང་ཆེ་གི། ད་ཨ་ཕ་ཁ་ལེན་དགོས་ཀྱི་རེད། ད་ཁོས་ད་བླ་མ་དེ་འོ་དེ་ཁམས་རྫོགས་ཆེན་ཚང་དུ་ཧོ་རེད་ཡ། ད་ངས་དེ་མྱིང་བརྗེད་སོང་རེད། ཁམས་རྫོགས་ཆེན་ཚང་གི་སྐུ་མདུན་ན་ཁོ་ཆོས་སློབ་གི་འགྱོ་རྒྱུ་རེད། ད་ཆོས་སློབ་གི་སོང་ན་ད་དེ་ཟེར་གི། ད་ཁམས་རྫོགས་ཆེན་ཚང་གི་ད་ཁྱོད་བཀྲ་ཤིས་གླིང་གི་དགོན་པ་ཇོ་མོ་རང་གླིང་གི་ནང་གི་ད་ཁྱོད་དེ་འདུག་གི་འགྱོ་དགོས་ཟེར་གི། ད་ཁོ་འདི་སྐྱིད་པོ་ཡོད་ནི་མ་རེད་དེ་ལ། ད་ཁོ་བ་གི་གཅིག་ལ་ཤེས་ནི་མ་རེད་ན། ད་སྔགས་དེ་ཚིག་བཞི་ཙོག་གི་ཟེར་ནོ། ད་རལ་གྲི་བཏང་ང་ཁོའི་རལ་གྲི་དེ་ཁྱེར་སོང་ལ་ད་ཁྱོད་ཆོག་ཟེར་གི། ད་ཁོས་འཇམ་དབྱངས་རབ་གླིང་འདི་བཏང་། ད་ཁོ་རྒྱུ་ནག་སེར་སེང་བ་གི་མང་ང་དེ་ཕུ་གི། ད་ཕུ་ནུ་ཚང་མ་ཁོས་ཁ་རྫོགས་ཆེན་བཏང་ང་ར་ཕུ་བཏང་ཕུ་བཏང་། ད་ཁྱོད་གཡང་ལུང་སྟོབས་རྒྱས་གི་སྐུ་མདུན་ད་སོང་བ་ཞབས་ཕྱི་ཞིག་བྱེད་བཏང་སོང་། ད་ཁྱོད་ཕ་མ་ཟེར་གི། ཁོ་དེ་ག་ཡོང་ནས་དེ་དེ་ད་ཡ། ཁ་ཆོ་ཞབས་ཕྱི་ན་ཆོག་ལ། བུམ་པ་མེད་ལ་ཆི་ཟིག་ནང་དེ་ཟེར་ཟེར་ན་དེ་ཨ་ཡེ་ཟེར། བུམ་པ་མེད་ལ་ཆབ་ཏོ་ནོ་དེ་ཟེར། དེ་དེ་ད་ཡ། དེ་གི་ད་ཆབ་ཏོ་གི་ལ་བུན་ཅི་མེད་ཀ་ཟེར། ཨ་མ་ཁྱེད་རང་ཨར་དང་གཏོང་མོ། དེ་ཨ་ཡེ་དེ་ཧོ་དེ་ཟེར། དེ་ཟེར་ད་ནང་ཨར་དང་ཟ་གང་དང་དང་། ཁུ་གི་ངོ་ར་ངོ་ལ་ད་ཧོང་ལ་ཁ་གི་བ་གི་ཆག་ནི་བ་གི་དེ་ཚང་མ་ག་ཞེ་ཆེ་ངོ་ཆབ་ཏོ་ནང་མ་ཧང་དང་། ད་ཅི་ལོག་ཁ་ཟེར་ཏེ་ལོག་ཁ་ཉེ་ལོག་བཤད་ཟེར་ཏེ་ལོག་ཁ་ཉེ་ལོག་ཟེར་ནོ་ད་ལོག་ཁ་ཉེ་ལོག་གི་ནང་ད་རང་བ་གི་གན་ཚོ་མ་ཤིན་ཚོ་བལྟས་ན་ད་བ་གི་ནག་རུ་མ་རུ་ཚོ་བ་གི་ད་དེ་ཡོང་དང་དེ་ཡོང་དང་ད་ཁུ་གི་ལ་སེམས་ནས་གཅིག་ཏུ་འདུག་གི། ད་བླ་མ་གི་དེ་ཟེར་གི་མོ་དེ་ལ་ད་གཅིག་ཏུ་སྦྱོར་བ་གི་མཐོང་བ་དང་ཟེར་བ་གི་དེ་ག་མཐོང་བ་དང་ཟེར། ད་དུ་ལོག་ཁ་ཟེར་ཏེ་ལོག་ཁ་ཟེར་ནོ་ད་ལོག་ན་གང་ཟིག་ནོ་ལ་ཧོང་ཐམས་ཅད་པོ་ཅི་ཟེར། ད་དེ་ཁ་གི་ཁུ་ཧོང་ཐམས་ཅད་པོ་ཅི་ཡང་ཟེར། ཅི་དང་ད་ཁྱོད་སོང་ལ་ཕ་མེད་ཟེར། དེ་ནས་ཁ་ཤིན་ཚོགས་གཅིག་ཡོད་ནོ་ད་རང་ཁ་དེ་གི་སངས་རྒྱས་སོང་། སངས་རྒྱས་སོང་ད་བ་གི་ཡར་བལྟས་ན་ལྷ་ཡི་རིགས་ནི་མར་བལྟས་ན་ཀླུ་ཡི་ད་བ་གི་མི་ཡི་རིགས་ནི། ཨ་ཕ་གི་བ་གི་སྟེང་གི་བ་གི་ཕོ་བྲང་གི་ཐོག་ཁུང་ཆེན་དེ་ན་བ་གི་ལྕགས་ཀ་གི་ཐོང་ཡི་ད་ནོ་ཁི་དེ་ཐུ་མ་རིགས། དེ་ནས་ད་ཁ་ཐོག་ཤང་དེ་གི་ད་བ་སོང་ཟེར་ད་ཚར་སོང་ཟེར་དེ་མོ་དེ་རེད།